ཨོ་ད་ད་ལྟ་ང་ཡོད་ས་འདི་བཀའ་བརྒྱུད་ཡོངས་ཀྱི་གཙུག་རྒྱན་རྫོགས་པའི་སངས་རྒྱས་རྗེ་སྒམ་པོ་པ། ཨོ་འཛམ་གླིང་གྲགས་པ་གི་སྒྲུབ་གནས་འོལ་ཁ་གི་མགར་ཕུག་ཨོ་ད་ཞུ་ཡག་གི་དེ་ཆགས་བསྡད་ཡོད་རེད། ད་འདི་ད་ལྟ་གི་སྲིད་འཛིན་ས་ཁོངས་དབང་དུ་བྱས་ན་ལྷོ་ཁ་ཟངས་རི་རྫོང་ཞོལ་པ་ཤང་གི་ཁོངས་རེད། ད་དེ་ནས་ཞོལ་པ་ཤང་ནས་ཤར་ངོས་ལ་ཡར་ཡོང་ན་དཔལ་ཆེན་གྲོང་ཚོ། དཔལ་ཆེན་གྲོང་ཚོ་ནས་ཡར་བསམ་གླིང་གི་གཤམ་གྱི་དེ་སླེབས་དུས་དེ་ནས་མང་ཆུང་གྲོང་ཚོ་ཟེར། ད་དེ་འགྲོ་སའི་ལམ་དེ་ནས་ཚུར་བྱང་ལ་ཚུར་ཁ་བསྒྱུར་ཡིན་ན་འབྲོག་པའི་ལམ་ནས་བྱས་ཡར་ཡོང་ན། དེ་ནས་ད་འདི་མགར་ཕུག་གི་མདུན་གྱི་ད་ཐང་གཞུང་། ཨོ་ད་ལྟ་ཨོ་དེ་ནས་པར་ལེན་ས་དེ་ས་ཆ་འདི་ག་རང་སྒང་ལ་སླེབས་འགྲོ་གི་ཡོད། དེ་འདྲ་གཅིག་རེད་ད། ཨོ་དེ་རེད། ད་འདི་ལོ་རྒྱུས་འདྲ་བོ་མ་དེ་འདྲའི་ནང་ལ་བལྟས་པ་ཡིན་ན། ད་དེ་ནས་སློབ་དཔོན་པདྨ་སམ་བྷ་ཝ་ད་པདྨ་འབྱུང་གནས་འདི་ན་ཕེབས་མྱོང་རེད་ཟེར་འདྲ་བོ། ད་དེའི་སྐབས་སུ་མཁའ་འགྲོ་གི་གར་འཁྲབ་པར་བརྟེན་ནས་དེ་ནི་གར་ཕུག་ཟེར་གྱི་ཡོད་རེད་འདྲ་བོ་དེ་འདྲའི་ཅིག་ཡོང་གི་ཡོད་རེད། དེ་ནས་རྗེ་ཙོང་ཁ་པ་ད་འོ་ག་ལ་ཕེབས་རེད་བ། དེའི་སྐབས་སུ་ད་ཁོང་འདི་ནང་ལ་བཞུགས་ནས་དེ་ནས་ཡང་ཆོས་དེ་འདྲའི་གསུངས་པ་རེད་ཟེར་ད་དེ་འདྲའི་ཅིག་ཡོང་བསྡད་ཀྱི་ཡོད་རེད། ད་གཙོ་བོ་དེ་རྗེ་སྒམ་པོ་པ་གི་སྒྲུབ་གནས་ཆགས་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་དེ་རྗེ་སྒམ་པོ་པ་ད་འོལ་ཁ་དགེ་སློང་དུ་མངོན་པར་རྫོགས་པར་སངས་རྒྱས་ནས་ད་འདི་མཉན་ཡོད་ན་མང་དུ་སྒྲུབ་པ་བཞུགས། ད་འདི་ནང་ལ་བཞུགས་པ་རེད། ད་འོལ་ཁ་ལ་ལོ་10་ཡང་བཞུགས་པ་རེད་བ། འོ་འདི་ན་བཞུགས་བསྡད་པའི་སྐབས་ལ་དེ་ནས་ད་དྭགས་སྒོམ་ཚུལ་ཁྲིམས་སྙིང་པོ་དྭགས་ལྷ་སྒམ་པོ་གདན་རབས་སུ་གྱུར་བསྡད་མཁན་དྭགས་པོ་རྩ་བའི་བཀའ་བརྒྱུད་ཀྱི་རྒྱུན་འཛིན་པ་ཆགས་བསྡད་པ། འོ་ད་ཁོང་མཉན་ནས་ཚུར་འདི་ན་ཐོག་མར་དྭགས་པོ་རིན་པོ་ཆེ་མཇལ། འོ་མཇལ་ས་དེ་རེད། ད་ཏིག་ཏིག་སྔོན་ལ་མཇལ་མྱོང་ཡོད་མ་རེད། དེ་མི་ད་ཁྱོད་ཨ་ཁུ་ག་གི་རེད་ཟེར་དུས་ད་ངའི་ཨ་ཁུ་ཡ་གི་དེ་རེད་ཟེར་དེ་འདྲས་ཀྱི་ངོས་བཟུང་དེ་འདྲས་ཀྱི་རྣམ་ཐར་འོ་འགྲོ་རྒྱུ་ཡོད་བསྡད་པ། དེ་ནས་ད་དྭགས་པོ་ཁོ་བོ་འོ་ཁོ་བོ་རྣམ་གཉིས་ཐོག་མར་ཞལ་འཛོམས་ས་དེ་ནས་རབ་ཏུ་བྱུང་དེ་ནས་ཆོས་གསན་ས་འོ་ཚང་མ་ད་འདི་ན་ཆགས་བསྡད་ཡོད་རེད། དེ་ནས་རྗེ་སྒམ་པོ་པའི་གི་སློབ་མ་རྣལ་འབྱོར་ཆོས་དབྱིངས་དེ་དེ་ནས་མངོན་པར་རྫོགས་པར་སངས་རྒྱས་པ་ཟེར་ན་རེད། རྟོགས་པ་མཐར་ཕྱིན་པ་ཟེར་ན་རེད། མཆོག་གི་དངོས་གྲུབ་ཐོབ་ཟེར་ན་རེད། འོ་དེ་འདི་ཡིན་པ་དེ་འོལ་ཁ་ཆོས་འབྱུང་གི་ནང་ལོགས་ལ་དེ་ནས་གངས་ལྗོངས་ཕུག་ཟེར་ནས་མར་ཕའི་དགུ་ཆུ་ལ་ཡང་འགྲོ་ས་ཅིག་སླེབས་ནས་དེ་འདྲའི་རྟོགས་པ་མཐར་ཕྱིན་པའི་དེ་འདྲ་གི་རྣམ་ཐར་འཁོད་ཡོད་རེད། དེ་ནས་ལྷག་པར་དུ་ད་གནས་འདི་ནང་ལ་རྗེ་སྒམ་པོ་པ་སློབ་བརྒྱུད་སངས་རྒྱས་དྭགས་གཞུང་གི་དེ་ནས་སྒྲུབ་གྲྭ་རྒྱ་ཆེན་པོ་ཞེ་པོ་ཅིག་བཙུགས་ནས་འདི་དང་དྭགས་པོ་སྨན་ལུང་གཉིས་ལ་དེ་ནས་དུང་དོང་13་ཟེར་ཡ་འདྲ་བོའི་དུང་པ་ཁོ་རེ་དེ་འདྲའི་དུང་དུང་དུ་བཏང་སྟེ་དེ་ཚོ་ཚང་མ་ནས་ཚུར་འཛོམས་ཡོང་རེད་བ། དགེ་འདུན་གྱི་གཡས་གཡོན་གྱི་རི་ཁྲོད་ཚང་མ་ལ་ད་དེ་སྒྲུབ་ཕུག་འདྲ་བོ་དེ་འདྲའི་ནང་ལོགས་ལ་སྒྲུབ་པ་རྒྱབ་བསྡད་མཁན་དེ་འདྲ་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ལྟ་གཙང་ཆུ་བྱམས་པ་གླིང་གི་ཡར་ཕྱོགས་ཀྱི་དེའི་ལུང་པའི་ནང་ལོགས་ལ་ཕུག་པ་མང་པོ་ཞེ་པོ་ཡོད་རེད་ཟེར་གི་འདུག་ད་དེ་ཚོ་ཕལ་ཆེར་སྐབས་དེ་དུས་ནས་དེ་དུས་ནས་འོ་བཀའ་བརྒྱུད་གོང་མ་གི་སྒྲུབ་གནས་ཡིན་པ་འོ་ད་དེ་འདྲས་ཅིག་ཆགས་བསྡད་ཡོད་པ་རེད་འདུག་ད་ལོ་རྒྱུས་ཀྱི་མ་འཕེལ་རིམ་ཟེར་ན་དེ་འདྲས་རེད། ད་ཕྱིས་སུ་དེ་ཚོ་ཕར་ཉམས་རྒུད་ཕྱིན་རེད་བ། ཉམས་རྒུད་ཕྱིན་སོང་དུས་ད་འདི་ནང་ལ་གཏེར་ལུང་བཞད་པ་རྡོ་རྗེ་གི་གསུང་ཚུལ་དུ་བལྟས་ན་དེ་ནི་མགར་ཕུག་གི་བཙུན་མ་དེ་ཚོ་ཞོ་དང་འོ་མ་དང་ཕྱུར་ར་དེ་འདྲ་གནང་སོང་ཟེར་བ་རེད། ད་འདི་ཕུ་ནས་འབྲོག་པ་ཞིག་མར་ནོར་འདིའི་རོང་ལ་ད་ལྟ་སྒྲུབ་ཕུག་ཡོད་ས་དེ་ནས་མར་རོང་ལ་མར་སོང་ན་དེ་ནི་ད་དུང་བྲག་ཕུག་མང་པོ་འདུག་བྲག་རྐང་དགོས་རེད། དེ་ནས་མར་ཕྱིན་ན་རི་ལྡེབས་ལ་ཨ་ནི་དགོན་པ་གི་ཤུལ་འོ་དེ་འདྲས་ཞིག་མར་ཤུག་རི་འདྲ་བོ་ཞིག་དེ་འདྲས་ཅིག་ཆགས་ཡོད། ད་ད་ལྟ་འདིའི་སྒྲུབ་ཕུག་གཤམ་མ་འདིའི་ནང་ལ་གུ་རུ་རིན་པོ་ཆེའི་སྐུ་ཅིག་བཞེངས་བཞག་འདུག་དེ་ནས་སྔོན་མ་དེའི་ནང་ལ་རྗེ་ཙོང་ཁ་པའི་སྐུ་ཅིག་བཞེངས་བཞག་ཡོད་རེད། ད་ཐོག་མར་ང་འདི་བ་མཇལ་དུས་དེ་འདྲས་མི་འདུག་དེ་དུས་ངས་དྭགས་པོ་ལྷ་རྗེ་གོང་མ་གསུམ་གྱི་ཐང་ག་ཅིག་བྲིས་པ་རེད། དེ་ཐང་ག་དེ་ཞིག་སྒྲུབ་ཕུག་ཕུག་པ་རེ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 ་ནང་ལ་བཞག་དེ་ནས་ཐེངས་གཉིས་པ་དེ་ཡོང་དུས་པར་ཅིག་བརྒྱབ་པ་རེད། པར་བརྒྱབ་དུས་པར་དེ་ལམ་སོང་མི་འདུག་དེ་དྭགས་པོ་བཀའ་བརྒྱུད་ཆོས་འབྱུང་སྒང་ལ་པར་བརྐོ་གི་འདུག་ཟེར་དེ་ཡང་པར་ལེན་པ་ཅིག་ཡོང་། ད་དེ་འདྲའི་འདྲ་བོ་བྱས་ནས་ད་ཐེངས་ལྔ་ཙམ་འདྲ་བོ་ཅིག་ཆགས་སོང་། འོ་ད་ལྟ་ཕུག་པ་གོང་མ་དེ་ད་ཁོང་ཚོ་དམངས་ཁྲོད་ཞུ་སྲོལ་ལ་དེ་དྭགས་པོ་ལྷ་རྗེའི་སྒྲུབ་ཕུག་རེད་ཟེར་དེ་འདྲའི་ཞུ་སྲོལ་ཡང་ལྷག་བསྡད་འདུག་དེ་ཡིན་དུས་དེ་ད་ལྟ་དེ་ནང་ལོགས་ལ་དྭགས་ལྷ་སྒམ་པོ་སྒྲུབ་དཔོན་ཁོང་རྣམ་པས་དྭགས་པོ་ལྷ་རྗེ་གི་སྐུ་འོ་དེ་འདྲའི་ཡང་གདན་འདྲེན་ཞུས། དེ་ན་ཡར་བཞུགས་སུ་གསོལ། འོ་ད་དེ་འདྲའི་བྱས་ཏེ་ཞབས་ཏོག་འདྲ་བོ་ཡག་པོ་ཞིག་བསྒྲུབས། འོ་དེ་འདྲ་བྱས་ཏེ་ཡོད་རེད། ད་རིང་ང་ཚོ་དེ་ན་ཡོང་འོ་དེ་འདྲའི་བྱས་ཡང་གསུང་དེ་སྨོན་ལམ་འདྲ་བོ་ཞུས། ད་དེ་འདྲའི་བྱས་རེད། དེ་ཡིན་དུས་ད་འདི་ཚོ་ལོ་རྒྱུས་ངོ་མ་དེ་འདྲའི་ཆགས་ཏེ་ཡོད་རེད། ད་དེ་འོལ་ཁ་ཆོས་འབྱུང་ནང་ལ་གསལ་གསལ་ཐིང་ཐིང་ཡོད་རེད། ད་དེ་ཅིག་དྭགས་པོ་ལོ་རྒྱུས་ནང་ཡོད་པ་བྱས་འོལ་ཁ་གི་ལོ་རྒྱུས་ནང་མེད་པ་ནི་ཡང་དོགས་པ་འདྲ་བོ་སྐྱེ་གི་རེད། ད་ཕྱིས་སུ་ང་ཚོ་ལོ་རྒྱུས་དེ་ཚོ་མང་པོ་ཅིག་ད་ཁ་བདེ་བདེ་འདྲ་བོ་ཅིག་མང་པོ་ཅིག་བཤད། དེ་ནས་སྒྲུང་གི་སོགས་ལ་མང་པོ་བཤད། སོང་དུས་ས་གནས་མང་ཚོགས་ལ་ཡང་དེ་འདྲའི་མང་པོ་ཅིག་མ་ཁྱབ། ལོ་རྒྱུས་ངོ་མ་དེ་ཕར་ཉམས། འོ་ད་དེ་འདྲས་ཀྱི་གནས་སྟངས་དེ་བོད་ས་ཆ་མང་པོ་ཅིག་ལ་འདུག་དེ་ཡིན་དུས་ད་དེང་སང་བྱས་ན་ལོ་རྒྱུས་ཞིབ་འཇུག་བྱས། ལོ་རྒྱུས་ངོ་མ་དེ་ཁ་གསལ་པོ་བྱས་ཏེ་ཅིག་སྤྱིར་གྱི་ནང་པ་སངས་རྒྱས་བྱེ་བྲག་དྭགས་པོ་བཀའ་བརྒྱུད་ལ་དད་པ་བྱེད་མཁན་ལྷག་པར་དུ་ཡུལ་གྱི་མི་འོ་ཚང་མས་དེ་ཚོ་ཤེས་རྟོགས་འདྲ་བོ་ཐུབ་བྱས་ན་དེ་སྔ་མ་གི་བླ་མ་གོང་མ་གི་གནའ་ཤུལ་དེ་ཚོ་མ་ཉམས་པ། འོ་ཉམས་པ་དེ་ཚོ་ཡང་ཉམས་པ་སླར་གསོ། དེ་ནས་ཕྱིས་སུ་མི་རབས་མི་རབས་བར་དུ་མ་ཡུན་སུ་གནས་ཐུབ་པ། ད་དེ་ཚོ་ལ་སྒྲུང་དང་དེ་ནས་ཅིག་རྟོག་བཟོ་སྒྲོ་བཏགས་དེ་འདྲས་ཀྱི་ལྷན་པ་འདྲ་བོ་མ་ཕོག་པ། ནང་ནོར་མ་ཕོག་པ། ཇི་མ་ཇི་བཞིན་སྔོན་མ་ག་འདྲས་ཡིན་ན་ད་ག་རང་འོ་དེ་འདྲས་མ་ཁ་གསལ་ཐུབ་པ། ད་དེ་འདྲས་ཡོང་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད། དེང་སང་འཛམ་བུ་གླིང་ཧྲིལ་པོ་ལ་ལོ་རྒྱུས་གནའ་ཤུལ་དེ་ཚོ་ཟུང་དུ་འབྲེལ་ནས་ཕར་ར་སྤྲོད་ཐུབ་ཡ། འོ་དེ་ཚོར་བརྟེན་ནས་མི་རབས་མི་རབས་བར་བརྒྱུད་སྤྲོད་ཐུབ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་བརྩི་བ་རེད། དེ་ཡིན་དུས་ད་ལྟ་འོ་ད་དེ་འདྲས་བྱས་ང་ཚོ་ཚང་མས་ཤེས་རྟོགས་ཐུབ་ཡ་ཆེད་དུ་དེ་འདྲས་བརྙན་ལེན་པར་རྒྱབ་འོ་ད་དེ་འདྲས་བྱས་ཡ་དེ་ཅིག་ཚང་མས་དོ་སྣང་སླེབས་ཡ། དེ་ལ་བརྟེན་ནས་རང་གཞན་ཐམས་ཅད་ཀྱིས་ཅིག་བསོད་ནམས་དགེ་བའི་བྱ་བ་འོ་གོང་ནས་གོང་དུ་འཕེལ་ཐུབ་པ། གོང་མའི་རྣམ་ཐར་རྗེས་སུ་དྲན་ཐུབ་པ། ད་དེ་འདྲས་ཀྱི་ཕན་ཐོགས་ཡོང་གི་བསམ་གྱི་ཡོད།